ལྷན་རྒྱས་སྐུ་ཁམས་བཟང་། ང་བློ་བཟང་དགེ་ལེགས་ཡིན། ད་ཉེ་ལམ་རྒྱ་གར་ནང་ལ་ཡ་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་ཁྱིམ་སྡོད་བཀའ་རྒྱ་བཏང་སྟེ། ད་ཁྱིམ་སྡོད་བཀའ་རྒྱ་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་རེད། ཨ་ནི་རྒྱ་གར་ནང་ལ་ཡ་ད་མི་འབོར་དུང་ཕྱུར་13་ལྷག་ཡོད་པའི་ཨ་ནི་རྒྱ་གར་རྒྱལ་ཡོངས་ནང་ལ་ཡ་ཁྱིམ་སྡོད་བཀའ་རྒྱ་བཏང་བའི་རིང་དེ་ལ་ཡ་ཨ་ནི་བོད་རིགས་སློབ་ཕྲུག་མང་པོ་ཞིག་ཨ་ནི་རྒྱ་གར་ནང་ལ་ཡ་སློབ་གཉེར་བྱེད་བཞིན་ཡོད་པའི་དུས་སྐབས་དེ་ལ་ཡ་ཁོ་རང་ཚོ་ལ་ཡ་ཤུགས་རྐྱེན་ཡང་ཆེན་པོ་ཞིག་ཐེབས་ཡོད་པ་རྣམ་པ་ཤུགས་ཆེན་ཐོན་བཞིན་འདུག་དེ་འདྲ་སོང་ཙང་ཨ་ནི་ང་ཚོ་དེ་རིང་གི་གླེང་མོལ་གྱི་ལེ་ཚན་དེའི་ནང་ལ་ཡ་རྒྱ་གར་ཨ་ནི་བྷ་རོ་ཏ་གཙུག་ལག་སློབ་ཆེན་གྱི་ཨ་ནི་བོད་རིགས་སློབ་མའི་མཐུན་ཚོགས་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ས་གནས་གཞོན་ནུ་གི་ཚོགས་གཙོ་ཕུན་ཚོགས་ཡེ་ཤེས་ལགས་དང་། དེ་ག་ནང་བཞིན་ལྡི་ལི་ཁུལ་ལ་ཡ་ལྡི་ལི་བོད་ཁྱིམ་གྱི་བོད་རིགས་སློབ་མའི་ཚོགས་གཙོ་ཨ་ནི་ཞི་བདེ་ཉི་མ་གཉིས་གདན་འདྲེན་ཞུས་ཡོད། ཐོག་མ་དེ་རྣམ་པ་གཉིས་ང་ཚོའི་ལེ་ཚན་དེ་ནང་ཕེབས་པར་འཚམས་འདྲི་ཞུ་རྒྱུ་ཡིན། ཨོ་བཀྲ་ཤིས་བདེ་ལེགས། ལགས་སོ། ངའི་དྲི་བ་དང་པོ་དེ་ནི་ཕུན་ཚོགས་ཡེ་ཤེས་ལགས་ལ་ཡ་ཕུལ་ཆོག་པ་བྱས། ཕུན་ཚོགས་ཡེ་ཤེས། ཨ་ནི་ད་ཁྱེད་རང་ད་ལྟ་བྷ་རོ་ཏ་གཙུག་ལག་སློབ་ཆེན་ནང་ལ་ཡ་ད་བོད་རིགས་སློབ་མ་ཚོའི་ད་འགན་འཁྱེར་ནས་ད་ཁོ་རང་ཚོ་གི་ད་ཚོགས་གཙོ་ལྟ་བུ་ཅིག་ལ་ཡ་ངོས་འཛིན་བྱས་བྱས་ནི་ཁྱེད་རང་གི་འདུག་བྱས་ནས་ད་སྣེ་ཁྲིད་བསྡད་པ་ཅིག་ཆགས་བསྡད་ཤག་དེ་འདྲའི་དུས་ཙམ་པ་ཡ་ད་ལྟའི་ཆ་ལ་ཡ་ཏོག་དབྱིབས་ནད་དུག་ཁྱབ་གདལ་ཆེ་བའི་དུས་སྐབས་དེ་ལ་ཡ་ཕ་གི་ལ་ཡ་སློབ་ཕྲུག་ཚོ་གི་ད་ཉིན་རེའི་སློབ་སྦྱོང་དང་ཨ་ནི་འཚོ་གནས་ཐད་ལ་ཡ་ཤུགས་རྐྱེན་ག་འདྲ་ཐེབས་ཡོད་མེད་དང་། ད་ལྟའི་ཆ་ལ་ཡ་བྷ་རོ་ཏ་གཙུག་ལག་སློབ་ཆེན་ནང་ལ་ཡ་བོད་རིགས་སློབ་མ་སློབ་སྦྱོང་གནང་མཁན་ག་ཚོད་ཙམ་ཡོད་ན། སྤྱིར་བཏང་ད་ལྟ་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་གྱི་ནད་ཡམས་འདི་བརྒྱུད་བྱས་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ཡ་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། གནས་སྟངས་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་བྷ་རོ་ཏ་ཁུལ་ལ་ཡིན་པ་ཡིན་ནའི་ལས་ད་ལྟའི་ཆ་ལ་ཨ་ནི་སྤྱིར་བཏང་གི་བྷ་རོ་ཏ་ཁུལ་ལ་ཡ་སློབ་སྦྱོང་བྱེད་མཁན་གྱི་བོད་རིགས་སློབ་མ་100་ལྷག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་འདི་ནང་ལོགས་ལ་ཨ་ནི་སློབ་ཚན་མ་འདྲ་མ་འདྲ་ཐོག་ལ་ཉེ་བའི་གཙུག་ལག་རབ་འབྱམས་པ་སློབ་ཕྲུག་ཐོག་ལ་སློབ་སྦྱོང་བྱེད་མཁན་ཕྲུ་གུ་50་ལྷག་བྱས། དེ་ག་ནང་བཞིན་གྱི་གཙུག་ལག་རབ་འབྱམས་པ་མ་སི་ཊར་སྒང་ལ་སློབ་སྦྱོང་བྱེད་མཁན་སློབ་ཚན་མ་འདྲ་མ་འདྲ་སྒང་སློབ་སྦྱོང་བྱེད་མཁན་གྱི་སློབ་ཕྲུག་གི་གྲངས་དེ་ནི་20་ཙམ་རང་བྱས། དེ་ག་ནང་བཞིན་གྱི་སྨན་སྒང་ལ་སློབ་སྦྱོང་བྱེད་མཁན་གྱི་ཕྲུ་གུ་བདུན་ལྷག་བྱས་བྱས་ཨ་ནི་ཁྱོན་བསྡོམས་པའི་སློབ་ཕྲུག་གི་གྲངས་འབོར་དེ་སློབ་ཕྲུག་100་ལྷག་ཆགས་བསྡད་ཡོད་རེད། སྤྱིར་བཏང་ད་ལྟ་གི་ཨ་ནི་ཏོག་དབྱིབས་ནད་གཞི་དེ་རྐྱེན་བྱས་གང་རྒྱལ་ཁབ་ནས་བྱས་མི་སྒེར་གཅིག་པུ་དང་ཨ་ནི་ཚང་མ་ལ་ཡ་ནི་གནས་སྟངས་ཀྱི་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་དུས་ཙམ་པ་ལ་ད་ད་ལྟའི་ཆ་ལ་བྷ་རོ་ཏ་གི་ཁུལ་གྱི་སློབ་ཕྲུག་ཚོ་ལ་ཡ་ནི་གནས་སྟངས་འགྱུར་བ་ག་རེ་ཐེབས་ཞུས་པ་ཡིན་ན། སྤྱིར་བཏང་ནམ་རྒྱུན་སོ་སོའི་གི་ཨ་ནི་དུས་རྒྱུན་གྱི་ད་བྱེད་སྒོ་རྣམ་གསུམ་ཞིག་ད་འཛིན་གྲྭ་ལ་ཕར་ཕྱིན་དགེ་རྒན་གྱིས་སློབ་ཁྲིད་བྱས། དེ་རྗེས་ལ་སོ་སོའི་གི་འཛིན་གྲྭ་མཉམ་དུ་གྲོས་བསྡུར་བྱེད་ཡ་དང་། སོ་སོའི་གི་ཟུར་སྟོང་པ་ནི་སྟོང་པ་རེད་དུས་ཙམ་པ་ལ་རྐང་རྩེད་སྤོ་ལོ་རྩེ་ཨ་འདྲས་ཀྱི་བྱེད་སྒོ་རྣམ་གསུམ་བྱེད་དུས་ཙམ་པ་ད་ད་ལྟའི་ཆ་ལ་ནི་རྒྱ་གར་དབུས་གཞུང་གིས་ད་ལྟ་དེ་ཁྱིམ་སྡོད་ཀྱི་བཀའ་རྒྱ་དེ་མར་ཕེབས་དུས་ཙམ་པ་སོ་སོའི་གི་བུ་སྡོད་ཁང་རེད་བུ་མོ་སྡོད་ཁང་འདུག་སེ་བསྡད་ཡོད་གནས་སྟངས་ཆགས་དུས་ཙམ་པ་ལ། འགྲུལ་བཞུད་ཀྱི་ནི་ད་ལྟ་འདི་རང་དབང་འདི་ཅིག་མེད་པ་ཆགས་བསྡད་ཡོད་རེད། གཉིས་པ་འདི་ལ་ནི་སོ་སོའི་གི་བསམ་བློའི་གི་རང་དབང་འདི་ནི་འདི་སྒང་ལ་ནི་དཀའ་ངལ་ཤུགས་ཆེན་པོ་བྱེད་དུས་ཙམ་པ་ལ་ནི་སོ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 འི་གི་ད་ལྟ་ག་ལབ་རེད། ད་ནམ་རྒྱུན་འཛིན་གྲྭ་སློབ་ཁྲིད་བྱེད་ཡ་རེད། འདི་ཚོའི་ཐོག་ལ་ནི་དཀའ་ངལ་ཤུགས་ཆེན་པོ་བྱེད་དུས་ཙམ་པ་ལ་ནི་བསམ་བློའི་གི་རང་དབང་དང་འགྲུལ་བཞུད་ཀྱི་རང་དབང་ཐོག་ལ་དཀའ་ངལ་འཕྲད་དེ་ད་ལྟའི་ཆ་ལ་ནི་སྤྱིར་བཏང་ད་ལྟའི་ཆ་ལ་བྷ་རོ་ཏ་ལ་ཡ་ད་ལྟ་ང་ཚོའི་གི་བོད་གཞུང་ཤེས་རིག་ལས་ཁུངས་ཀྱི་ལམ་སྟོན་བྱས། དེ་ག་ནང་བཞིན་གྱི་ལྡི་ལི་ས་གནས་འགོ་འཛིན་གྱི་ལམ་སྟོན་འོག་བྱས་རྗེས་སློབ་ཕྲུག་ཚང་མ་སོ་སོའི་རང་ཁྱིམ་དུ་ལོག་ཡ་གི་ཐབས་ཤེས་བྱེད་བཞིན་པ་ཡིན་ལབ་ནས་ཞུ་ཡ་ཡིན། ལགས་ཕུན་ཚོགས་ཡེ་ཤེས་ལགས། ངས་ད་ལྟ་ཁྱེད་རང་གི་གོང་ལ་ཡ་ད་ཕྲུ་གུ་ཚང་མ་ད་ལྟ་རང་ཁྱིམ་ལ་ཡ་ཕར་ཕྱིར་ལོག་བྱས་ཚར་བའི་བྱས་ཟིན་པ་རེད་ཅེས་གསུངས་སོང་། དེ་འདྲ་སོང་ཙང་ད་ངས་དེ་ནང་ལ་ཡ་གོ་ཐོས་ལ་ཡ་བྷ་རོ་ཏ་ཁུལ་ལ་ཡ་བོད་ནས་སླེབས་རྒྱུ་སློབ་ཕྲུག་མང་པོ་ཅིག་ཡོད་པས་དེ་འདྲ་ཅིག་གོ་བྱུང་། དེ་འདྲ་སོང་ཙང་ཁོ་རང་ཚོ་ལ་ཡ་ད་ཕར་ཕྱིར་ལོག་བྱས་པའི་སྐབས་ལ་ཡ་ས་ཁུལ་ག་པ་ལ་ཡ་ཕར་ཕྱིར་ལོག་བྱས་ཡོད་མེད་དང་། ཨ་ནི་དཀའ་ངལ་ཡང་དཔལ་འབྱོར་ཐད་ལ་ཡ་དཀའ་ངལ་འཕྲད་པ་དེ་ནི་བྱུང་ཡོད་ན། དེའི་ཐད་ལ་ཡ་རོགས་རམ་བྱེད་མཁན་དེ་ནི་བྱུང་ཡོད་ན་ག་འདྲ་ཡིན་ན། སྤྱིར་བཏང་ད་ལྟའི་ཆ་ལ་བྷ་རོ་ཏ་ལ་ཡ་སློབ་གཉེར་བྱེད་བཞིན་པའི་ཕྲུ་གུ་སློབ་ཕྲུག་གི་གྲངས་འབོར་དེ་100་ལྷག་ཆགས་བསྡད་ཡོད་རེད། ཡིན་ནའི་ལས་ད་ལྟ་དེ་རྒྱ་གར་དབུས་གཞུང་གི་ཁྱིམ་སྡོད་ཀྱི་བཀའ་རྒྱ་དེ་ཕེབས་རྗེས་ཨ་ནི་བྷ་རོ་ཏ་ཁུལ་རང་ལ་ཡ་བོད་སྡོད་ཁང་དང་བོད་མི་རང་ལ་འདུག་སེ་བསྡད་མཁན་གྱི་སློབ་ཕྲུག་གི་གྲངས་འབོར་དེ་84་ལྷག་ཆགས་བསྡད་དུས་ཙམ་པ་ལ་ཨ་ནི་ད་ལྟའི་གི་སློབ་ཕྲུག་ད་ལྟ་བོད་ནས་ལེན་རྒྱུ་ཁྱེད་རང་ཚོ་ན་གསུངས་ནང་བཞིན་གྱི་བོད་ནས་སློབ་ཕྲུག་གི་གྲངས་འབོར་འདི་ཡང་ཨ་ནི་20་རྩ་གྲངས་ཆགས་བསྡད་འདུག་དེ་ག་ནང་བཞིན་གྱི་20་རྩ་གྲངས་ཡོད་དུས་ཙམ་པ་མང་ཆེ་མ་སུ་རི་བོད་ཁྱིམ་ནས་ཡོད་དུས་ཙམ་པ་ལ་རུ་ཁག་དང་པོ་དེ་དུས་བོད་གཞུང་གི་ཤེས་རིག་ལས་ཁུངས་དང་ད་ལྟ་ལྡི་ལི་ས་གནས་འགོ་འཛིན་གྱི་ལམ་སྟོན་འོག་བྱས་ཤེས་རིག་ལས་ཁུངས་ཀྱི་ད་ལྟ་དེ་སློབ་ཕྲུག་ཚང་མ་གི་དུས་སུ་ཕར་ཚུར་འགྲོ་སོང་གི་མཐུན་རྐྱེན་དང་ཞལ་ལག་གང་ལྟར་མཐུན་རྐྱེན་བསྐྲུན་བྱས་ཨ་ནི་བོད་ནས་ལེན་རྒྱུ་ཕྲུ་གུ་མང་དག་ཅིག་ད་ལྟ་ང་ཚོ་མ་སུ་རི་བོད་ཁྱིམ་གྱི་དུས་སུ་ཡར་བཏང་བྱས་མ་སུ་རི་བོད་ཁྱིམ་གྱི་ལྟ་རྟོག་འོག་ལ་ཁོ་རང་ཚོ་བསྡད་ས་རེད། གང་ཅིའི་ཐོག་ལ་དུས་སུ་མཐུན་རྐྱེན་ཡག་པོ་ཅིག་སྦྱར་ཏེ་ད་ལྟ་སྦྱར་བྱས་ད་ལྟ་གོ་རི་མ་ཕི་ཁུལ་གནས་བསྡད་པའི་གནས་སྟངས་ཅིག་ཆགས་བསྡད་ཡིན་ལབ་ཞུ་ཡ་ཡིན། སྤྱིར་བཏང་ད་ལྟའི་ཆ་ལ་ང་ཚོ་གི་དཔལ་འབྱོར་གྱི་ད་འདི་ཉིད་ལ་ཨ་ནི་ད་ཟླ་བ་གཅིག་གོང་ལ་ཡ་ད་ལྟ་དཔལ་འབྱོར་གྱི་གནས་སྟངས་དཀའ་ངལ་ཤུགས་ཆེན་པོ་འཕྲད་བསྡད་ཡོད་རེད། ག་ཅི་ལབ་ན་ནམ་རྒྱུན་ཡིན་ན་ད་ལྟ་ང་ཚོ་གི་བྷ་རོ་ཏ་ཁུལ་ལ་ཡ་སློབ་སྦྱོང་བྱེད་བཞིན་པའི་ཕྲུ་གུ་མང་དག་ཅིག་ད་ལྟ་བོད་གཞུང་ཤེས་རིག་ལས་ཁུངས་རེད། དེ་ག་ནང་བཞིན་གྱི་དགའ་ལྡན་ཕོ་བྲང་རེད། དེ་ག་ནང་བཞིན་གྱི་མ་སུ་རི་བོད་ཁྱིམ་ཞེས་ད་སོ་སོ་སོ་སློབ་ཡོན་མ་འདྲ་ཅིག་མ་འདྲ་ལེན་གྱི་ཡོད་རེད། ཡིན་ནའི་ལས་ད་ད་ལྟའི་ཆ་ལ་སོ་སོའི་གི་ཕ་མ་རེད། གང་ཅིའི་ཐོག་ལ་དངུལ་ཚུར་བཏང་ཡང་དཀའ་ངལ་ཞིག་འཕྲད་དུས་ཙམ་པ་ལ་ཨ་ནི་ཐོག་མའི་ཆ་ལ་ང་ཚོ་གི་Zamar and Sponsor བྱས་བྱས་ད་ལྟ་ཛ་མར་སློབ་ཕྲུག་རོགས་སྐྱོར་ཚོགས་པ་གི་རོགས་རམ་བརྟེན་བྱས་བྷ་རོ་ཏ་སློབ་ཕྲུག་80་ལྷག་ཙམ་ལ་ཡ་ཨ་ནི་ཞོགས་ཀས་ཉིན་གུང་དགོང་དག་འདུག་སེ་བྱས་དུས་གསུམ་གྱི་ཞལ་ལག་ཅིག་ཟླ་བ་གཅིག་རིང་ག་སྒོར་མོ་སློབ་ཕྲུག་མི་རེ་ངོ་རེ་སྒོར་མོ་4522་འདུག་སེ་ཐོབ་བསྡད་པ་བྱུང་བ་རེད། དེ་ག་ནང་བཞིན་གྱི་ད་ལྟ་ང་ཚོ་བོད་གཞུང་ཤེས་རིག་ལས་ཁུངས་ཀྱི་དམིགས་བསལ་གྱི་ད་ལྟ་དེ་ཛ་དྲག་གི་གནས་སྟངས་འདིའི་འོག་ལ་ཡ་ཨ་ནི་ གང་དུ་མཐུན་རྐྱེན་སྦྱར་བྱས་སློབ་ཕྲུག་མི་རེ་ངོ་རེ་ལ་དུ་སོ་སོ་ལ་ཨ་ནི་དཔལ་འབྱོར་གྱི་ཐོག་ནས་རོགས་རམ་གནང་བསྡད་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ལབ་ནས་ཞུ་ཡ་ཡིན། ཞི་བདེ་ཉི་མ་ལགས། ད་ཁྱེད་རང་ལྟ་བུ་ཆ་བཞག་ན་ད་ལྟ་རྒྱ་གར་རྒྱལ་ས་ལྡི་ལི་རྟེན་གཞི་བྱས་པའི་ལྡི་ལི་བོད་ཁྱིམ་ནང་ལ་ཡ་གནས་སྡོད་བྱས་བྱས་རེད། དེའི་ནང་ལ་ཡ་སློབ་ཕྲུག་ཚོགས་པའི་འགན་འཛིན་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་དེ་ཁུལ་གྱི་གནས་སྟངས་ཡ་ད་ལྟའི་ཏོག་དབྱིབས་ནད་དུག་ཁྱབ་གདལ་ཆེ་བའི་དུས་སྐབས་དེ་ལ་ཡ་གནས་སྟངས་ག་འདྲ་འདྲ་བོ་ཅིག་ཡོད་མེད་དང་། ད་ལྟའི་ཆ་ལ་ཡ་ལྡི་ལི་བོད་ཁྱིམ་ནང་ལ་ཡ་སློབ་ཕྲུག་ཁྱོན་བསྡོམས་ག་ཚོད་ཙམ་ལྷག་ཡོད་མེད། ཨ་ནི་དཀའ་ངལ་ག་རེ་འཕྲད་ཡོད་མེད། དེ་འདྲ་ང་ཚོ་ལ་ཡ་ཅིག་ངོ་སྤྲོད་ཅིག་གནང་རོགས་བྱེད་དང་། སྤྱི་ཡོངས་ཀྱི་ཆ་ནས་ཏོག་དབྱིབས་ནད་ཡམས་སྔོན་འགོག་སྐབས་ལ་ནི་རྒྱ་གར་རྒྱལ་ཡོངས་དབུས་གཞུང་གིས་ནི་སྤྱི་ཁྱབ་ཀྱི་བཀའ་རྒྱ་བཏང་བྱས་བྱས་ནི་ད་སྤྱི་བཏང་གི་བོད་པ་སློབ་ཕྲུག་ལ་ཆ་བཞག་པ་ཡིན་ན་ད་ལྡི་ལི་རང་ལ་སློབ་གཉེར་བྱེད་བཞིན་པ་དེ་སློབ་ཕྲུག་གྲངས་འབོར་ཅིག་ཆ་བཞག་ན་བོད་ཕྲུག་ད་ཁྱོན་བསྡོམས་འགྲོ་ཡིན་ན་500་ནས་600་མ་ཟིན་ཙམ་ཡོད་ཀྱི་རེད་ཡ། ལྷག་པར་དུ་དེ་ནང་ལོགས་ནས་280་ཙམ་ཅིག་དེ་ནི་ཅིག་ལྡི་ལི་བོད་ཁྱིམ་སྡོད་ཁང་རང་ལ་བསྡད་ཅིག་སློབ་སྦྱོང་བྱེད་བསྡད་བཞིན་པ་རེད། ཨ་ནི་ད་ལྟ་ཆ་ལ་ནི་ཅིག་བཀའ་ཁྱབ་དེ་བཏང་བྱས་ནི་ཅིག་སོ་སོ་གི་ད་ཅིག་ཕ་མ་དང་ཨ་ནི་ཅིག་སྤུན་མཆེད་དེ་མངའ་སྡེ་གཡས་གཡོན་ལ་ཡོད་པའི་མང་ཆེ་བ་ད་ལྟ་ཕྱི་ལོགས་གནང་ཚར་རེད། ད་ལྟ་ཆ་ལ་ནི་སྡོད་ཁང་ནང་ལ་ད་ལྟ་ཅིག་བཞུགས་བཞིན་པ་སློབ་ཕྲུག་གྲངས་དེ་ནི་60་ཙམ་ཅིག་ཡིན་པ་ཆགས་བསྡད་ཡོད་རེད་ལབ་ར། སྤྱི་ཁྱབ་ཀྱི་བཀའ་རྒྱ་དེ་བཏང་ཚར་ཡོད་རྗེས་ལ་ཨ་ནི་ཅིག་གནས་སྟངས་འདྲ་བོ་བོད་པ་སློབ་ཕྲུག་གི་གནས་སྟངས་འདྲ་བོ་ཅིག་ཆ་བཞག་པ་ན་ད་ཁ་དྲོ་ཆགས་བསྡད་ཡོད་ན་སྤྱི་ཡོངས་ཀྱི་ཆ་ནས་གནས་སྟངས་གསུམ་འདྲ་བོ་ཞིག་ལ་འགྲེལ་བཤད་རྒྱག་པ་ཡིན་ན། དང་པོ་དེ་ཤེས་ཡོན་འདྲ་བོ་ཆ་བཞག་ན་མཐོ་སློབ་ཀྱི་ཡིག་རྒྱུགས་ལ་ཁེལ་དང་དེ་འདྲའི་མང་པོ་ཅིག་བཀག་འགོག་འདྲ་བོ་ཆགས་བྱས། ཡང་ཅིག་ཁ་ཤས་ཀྱིས་ཡང་ཅིག་ཕྱི་རྒྱལ་ཁབ་དང་དེ་འདྲའི་སྒང་ལ་སློབ་སྦྱོང་བྱེད་ཆེད་དུ་ཡང་ཡིག་རྒྱུགས་དང་ཡང་དེ་འདྲའི་མང་པོ་ཅིག་ལ་ཡང་དུས་ཚོད་རྐྱེན་པས་དང་དེ་འདྲའི་སྒང་ལ་ནི་ཅིག་ད་ཁར་བསྡད་པ་ལ་སོགས་པ་དེ་འདྲའི་མང་པོ་བྱུང་བ་རེད། ཨ་ནི་ཡང་ཅིག་སློབ་ཆེན་དང་དེ་འདྲའི་སྒང་ལ་ཡང་སློབ་སྦྱོང་བྱེད་བཞིན་པ་དེ་འདྲའི་མང་པོ་ཅིག་ཡང་བར་ཐག་ཅིག་ཡོད་ར། དེ་རིང་པོ་ཞིག་ཆགས་འགྲོ་བ་དང་། ཡང་ཅིག་ཉམས་ཞིབ་གནང་བཞིན་པ་དང་ཨ་ནི་ཡང་ལས་འཆར་ལ་འགྲོ་བཞིན་པའི་སློབ་ཕྲུག་མང་པོ་ཅིག་ཡང་ཅིག་ལས་རིམ་མང་པོ་ཅིག་ལ་ཡང་དཔེ་ད་བོ་དོ་མང་པོ་ཅིག་ཆགས་བསྡད་ཡོད་ར། ཅིག་ཨ་ནི་འཕྲོད་བསྟེན་དང་དེ་འདྲའི་ལ་སོགས་པ་དང་ཅིག་དཀའ་ངལ་འདྲ་མི་འདྲ་མང་པོ་ཞིག་གང་གོ་རྟོགས་མང་པོ་བྱུང་བསྡད་ཡོད་རེད་ཡ། ད་དེ་འདྲའི་འགྲོ་སོང་ཙང་ད་ལྟ་ཆ་ལ་ཨ་ནི་སྤྱི་བཏང་གི་སྡོད་ཁང་ནང་ལ་སློབ་ཕྲུག་གནས་བཞིན་པ་དེ་60་འདྲ་བོ་ཆགས་བསྡད་ཡོད་རེད་ལགས། ལགས་སོ། ཨ་ནི་རྣམ་པ་ཚོ་ད་ལྟ་རྒྱ་གར་གཞུང་ནས་ནི་ཁྱིམ་སྡོད་བཀའ་རྒྱ་ཐེངས་གསུམ་པ་དེ་ཆགས་བསྡད་ཡོད་རེད། ཕལ་ཆེར་སྤྱི་ཟླ་3་པ་ནས་ཚེས་20་ཟླ་མཇུག་ནས་འགོ་བཙུགས་བྱས་ད་ད་ལྟ་བར་དུ་འདུག་བྱས་ནས་ཁྱིམ་སྡོད་བཀའ་རྒྱ་དེ་ཚོ་བྱས་ནས་ཚང་མ་རང་ཁྱིམ་ལ་ཡ་བསྡད་དགོས་འདུག་གནས་སྟངས་ཆགས་བསྡད་ཡོད་རེད། རྣམ་པ་ཚོ་ཕ་གི་ལ་ཡ་ཡང་བྱེད་སྒོ་རྣམ་གསུམ་དེ་འདྲས་སྤེལ་གྱི་ཡོད་ན་ག་འདྲས་ཡོད་ན། ཞི་བདེ་ཉི་མ་ལགས། ཕྱི་ལོགས་འགྲོ་ཆོག་མེད་ལབ་ནས་བཀའ་རྒྱ་བསྟན་ཚར་རེད། སྡོད་ཁང་རང་གིས་སྒོ་བརྒྱབ་ཚར་རེད། ཨ་ནི་ཅིག་ལོག་ཐུབ་མཁན་དེ་ཚོ་ན་ལོག་ཚར་རེད། ཨ་ནི་ཡང་ཅིག་རྒྱ་གར་ནང་ལོགས་ལོག་མ་ཐུབ་མཁན་དེ་འདྲས་མང་པོ་ཡོད་རེད། དཔེ་བཞག་ན་བོད་ནས་སྐྱོད་དེ་འདྲས་ཏན་ཏན་ཡོད་རེད། གཅིག་བྱས། གཉིས་པ་དེ་ནི་ཡང་ཅིག་ཕ་མ་སྤུན་མཆེད་དེ་ཚོ་ནི་ཡང་ཅིག་བལ་ཡུལ་ལ་སོགས་པ་དང་འབྲུག་རྒྱལ་ཁབ་ལ་ཡོད་པ་སོགས་པ་དེ་འདྲས་ཡང་སློབ་ཕྲུག་མང་པོ་ཅིག་ཡང་དེ་བ་ལྷག་བསྡད་རྒྱུ་དེ་འདྲས་ཡོད་རེད། ཡང་ཁ་ཤས་ཡང་དཔལ་འབྱོར་ལ་དེ་འདྲའི་དཀའ་ངལ་ལ་ཡང་དེ་ལྷག་བསྡད་རྒྱུ་དེ་འདྲས་ཏན་ཏན་ཡོད་རེད། དེ་འདྲས་མང་པོ་སོང་། ད་ང་ཚོ་ད་ལྟའི་ཆ་ལ་ད་ཐེངས་གསུམ་པ་ད་བཀའ་ཁྱབ་ཁྱིམ་སྡོད་བཀའ་ཁྱབ་ཐེངས་གསུམ་པ་བཏང་བྱས་ད་ང་ཚོ་ད་ལྟའི་ཆ་ལ་ཨ་ནི་ཅིག་སྡོད་ཁང་ནང་ལ་ལས་རིམ་འདྲ་བོ་ཞིག་ད་ང་ཚོ་ཕྱི་ལོགས་འགྲོ་དགོས་མ་རེད། ཅིག་ད་ནང་ལོགས་རང་ལ་ཨ་ནི་ང་ཚོ་བདུན་ཕྲག་རེ་རེ་ལ་ཨ་ནི་ཚ་བ་རེ་རེ་བརྟག་དཔྱད་བྱེད་ཡ་ད་གཅིག་བྱས། གཉིས་པ་དེ་ཨ་ནི་བདུན་ཕྲག་རེ་རེ་ནང་ལོགས་ལ་མཉམ་རུབ་ངང་དུ་ཡང་ཅིག་ཁ་ལག་བཟོ་ཡ་བྱེད་ར། ད་མོག་མོག་ད་དེ་འདྲས་ཡོད་ར། དེ་འདྲས་བཟོ་ཡ་འདྲ་བོ་བྱས། ཡང་བདུན་ཕྲག་གཉིས་ཀྱི་རྗེས་ལ་ཉི་མ་14་རྗེས་ལ་ཡང་ཅིག་སྡོད་ཁང་ཡོངས་རྫོགས་ཀྱི་ཁོར་ཡུག་གཙང་བཟོ་ལ་སོགས་པ་དེ་འདྲས་འདྲ་བོ་བྱས། ཡང་ཉིན་གུང་རྒྱབ་ནས་ཆུ་ཚོད་4་པ་ནས་7་པ་དཀྱིལ་མ་ལ་ཡང་སྡོད་ཁང་ནང་ལོགས་ལ་ཡོད་རྒྱུ་གི་ནི་སློབ་ཕྲུག་ནང་ཁུལ་ལ་ནི་ཅིག་སིལ་བོལ་དང་རྐང་སྤོལ་དེ་འདྲའི་རྩེད་འགྲན་གནང་བྱས་པ་དང་། ཡང་དེ་རིང་གཟའ་ལྷག་པ་ཡིན་པ་སོང་ཙང་ཡང་ཞོགས་པ་བསང་གསོལ་འདྲ་བོ་དེ་འདྲའི་གྲ་སྒྲིག་བྱས་འདུག་ད་མང་ཆེ་བ་ཕྱི་ལོགས་འགྲོ་ཅིག་སློབ་སྦྱོང་བྱས་དེ་འདྲ་མེད་པ་སོང་ཙང་ཡང་ཁ་ཤས་ཀྱང་ལེ་ལོ་དང་རྒྱུ་ལ་སྙིང་པོ་གི་རྐྱེན་གྱིས་ཡང་ཁ་ཤས་སོ་སོ་ཅིག་སྤྱི་ཚོགས་དྲ་རྒྱ་ལ་དབྱིངས་ཞུགས་བཅུག་པོ་དེ་ཡང་ཅིག་མང་ཆེ་བ་སྤྱི་ཚོགས་དྲ་རྒྱ་རང་ལ་འཐོམས་བསྡད་རྒྱུ་དེ་འདྲའི་མང་པོ་ཡོད་རེད། ཡང་ཁ་ཤས་ཡང་ཅིག་ད་ང་དུས་ཚོད་སྟོང་པ་རག་སོང་། ང་དེབ་དེ་འདྲའི་མང་ཀློག་ཡ་རག་མ་སོང་། དེ་འདྲའི་སྒང་ལ་ཡང་ཅིག་དེ་རིང་ཁ་སང་སྡོད་ཁང་གི་དཔེ་མཛོད་དང་ཚང་མ་སྒོ་ཕྱེ་ཡོད་སོང་ཙང་ཡང་ད་ལྟ་དཔེ་མཛོད་ནང་ཡོང་བྱས་ཡང་དེབ་ཀློག་བསྡད་ཀྱི་དེ་འདྲའི་མང་པོ་ཡོད་རེད། ཞི་བདེ་ཉི་མ་ལགས་ནི་ད་ལྟ་ཁྱེད་རང་གིས་ག་རེ་བྱེད་སྒོ་རྣམ་གསུམ་མང་པོ་ཅིག་སྤེལ་གྱི་ཡོད་མ་ཅིག་གསུངས་གནང་སོང་། དེ་འདྲ་སོང་ཙང་ད་ང་ཚོས་དང་པོ་རང་ཡང་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་ད་ལྟ་རྒྱ་གར་གྱི་ཁྱིམ་སྡོད་བཀའ་རྒྱ་བཞི་པ་དེ་ཡང་རྣམ་པ་འདྲ་མིན་གཞན་པ་ཞིག་གི་ཐོག་ནས་ཨ་ནི་ཡང་ཁྱིམ་སྡོད་བཀའ་རྒྱ་དེ་ལག་བསྟར་བྱས་གསུངས་གནང་སོང་། དེ་འདྲ་སོང་ཙང་ད་ཁྱེད་རང་སྒེར་གྱི་མྱོང་ཚོར་བཤད་པ་ཡིན་ན་ཁྱིམ་སྡོད་བཀའ་རྒྱ་དེ་ལ་ཡང་རྐྱེན་ངན་གྲོགས་སུ་འགྱུར་བ་ལབ་ར། ད་ང་ཚོ་གི་ཅིག་གཞན་པ་གོ་སྐབས་གསར་བ་ཅིག་དེ་འདྲ་ཅིག་ག་རེ་ཅིག་བྱུང་སོང་། ཁྱེད་རང་ལ་ཡང་དེ་འདྲའི་འདྲ་བོ་ཅིག་མྱོང་ཚོར་བྱུང་ཡོད་ན། ཁྱིམ་སྡོད་ཀྱི་བཀའ་ཁྱབ་བཏང་རྗེས་ལ་ནི་བཀག་འགོག་འདྲ་བོ་ཅིག་ད་སློབ་སྦྱོང་བྱས་ཀྱི་ཅིག་སློབ་གྲྭ་འགྲོ་ཅིག་མཐོ་སློབ་ལ་འགྲོ་ཅིག་མཉམ་ཞུགས་བྱས་ད་ལས་འཆར་ལ་ཅིག་འཛུལ་ཞུགས་བྱས་རིགས་མང་ཆེ་བ་ཅིག་སྒོ་བརྒྱབ་ཚར་རེད། ཡང་ཅིག་སྤྱི་ཚོགས་དྲ་རྒྱ་ངོས་ནས་ཅིག་སློབ་ཚན་ཁྲིད་དེ་འདྲའི་རིམ་པ་མང་པོ་ཡོད་རེད། ཡིན་ན་ཡང་ད་ག་ལབ་དགོས་རེད། སོ་སོའི་ལུས་གཅིག་དང་སེམས་གཅིག་ས་ཆ་གཅིག་ལ་འགྲོ་ཅིག་སློབ་སྦྱོང་མ་བྱེད་དུས་ཅིག་ཡོད་ར། སྤྱི་ཚོགས་དྲ་རྒྱ་ན་ག་ཚོད་མ་ག་ཚོད་ཡིན་ན་ད་ཅིག་རྒན་ལགས་ཁ་ཤས་ཀྱིས་སོ་སོ་ཡོང་བྱས་ད་ང་ཚོ་སློབ་ཚན་འདི་ད་དེ་རིང་ཚར་བ་བྱས་ཡིན། ཨ་ནི་ཞོགས་པ་ཆུ་ཚོད་10་པ་ནས་11་བར་དུ་ལ་སྤྱི་ཚོགས་དྲ་རྒྱ་བརྒྱུད་བྱས་ནི་སློབ་ཚན་ཁྲིད་ཀྱི་ཡིན་ལབ་ནས་ད་སྤྱི་བཏང་གི་ཅིག་ཁ་ཤས་དངོས་གནས་སློབ་སྦྱོང་ད་ཅིག་བྱེད་བཞིན་པ་དེ་རྐང་རེ་སོང་རེ་སོང་མ་གཏོགས་ཡོང་གི་ཁོ་ར་མ་རེད། ད་ག་རང་རེད། ཨ་ནི་སྤྱི་བཏང་གི་ནི་ད་མང་ཆེ་བ་ཅིག་ད་སློབ་སྦྱོང་བྱེད་ད་མཐར་ཕྱིན་གྱི་ནས་ད་བཀག་འགོག་བྱེད་ས་ཡོད་ཅེས་ལ་ཡང་ཅིག་སློབ་སྦྱོང་བྱེད་ཀྱི་མ་ལ་ཡང་བར་སྟོང་དེ་འདྲའི་མང་པོ་ཆགས་བསྡད་རྒྱུ་དེ་འདྲའི་ཡོད་རེད་བསམ་གྱི་འདུག། ལགས་སོ། ཨ་ནི་ཞི་བདེ་ཉི་མ་ལགས་ཁྱེད་རང་གིས་ད་ལྟ་གོང་ལ་ཡ་ད་ནམ་རྒྱུན་མཐོ་སློབ་འཚོགས་པ་དང་ཨ་ནི་ད་ལྟའི་ཆ་ལ་ཡ་ད་མཐོ་སློབ་མ་འཚོགས་ཁྱིམ་སྡོད་བཀའ་རྒྱ་འོག་ལ་བསྡད་པའི་རིང་དེ་ལ་ཡ་སློབ་སྦྱོང་ལ་ཡ་ད་འཐུས་ཤོར་ཅིག་འགྲོ་གི་ཡོད་པ་དེ་འདྲས་ཅིག་གསུངས་གནང་སོང་། ད་ག་ནང་བཞིན་སོ་སོ་དངོས་སུ་འཛིན་གྲྭ་ལ་འགྲོ་བྱས་སློབ་སྦྱོང་བྱས་པ་དང་དྲ་ཐོག་བརྒྱུད་ནས་སློབ་སྦྱོང་བྱས་པ་གཉིས་བར་ལ་ཡ་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་ཅིག་གསུངས་གནང་སོང་། དེ་འདྲས་སོང་ཙང་རྩ་བའི་ང་ཚོ་གི་བཤད་སྲོལ་ལ་ཡང་སློབ་སྦྱོང་བྱེད་དུས་ཙམ་པ་སློབ་ཕྲུག་ཅིག་གིས་ད་བརྒྱ་ཆ་70་དེ་སོ་སོ་ལ་རག་ལས་ཡོད་པ་དང་བརྒྱ་ཆ་30་དེ་ཡང་དགེ་རྒན་ལ་རག་ལས་ཡོད་པ་དེ་འདྲ་ཅིག་གསུང་སྲོལ་ཡོད་རེད། དེ་འདྲ་སོང་ཙང་ཕུན་ཚོགས་ཤིག་ཁྱེད་རང་ལྟ་བུ་ཆ་བཞག་ན་ཡང་ཁྱིམ་སྡོད་བཀའ་རྒྱ་རིང་དེ་ལ་ཡ་སོ་སོ་གི་གོ་སྐབས་ཅིག་དམ་འཛིན་བྱས་བྱས་སློབ་སྦྱོང་ལ་དམིགས་བསལ་གྱི་ཤུགས་རྒྱག་ཡ་ལ་སོགས་པ་དང་ཡང་མུ་མཐུད་སྔར་ནང་བཞིན་སློབ་སྦྱོང་བྱེད་ཐུབ་ཡ་གི་ནུས་པ་དེ་འདྲ་ཐོན་ཐུབ་ཡོད་ན་ག་འདྲ་ཡིན་ན། ད་ལྟ་ང་ཚོ་སློབ་ཕྲུག་ཅིག་ཡིན་པའི་ཆ་ནས་སོ་སོ་གི་ད་ག་ལབ་རེད་མྱོང་ཚོར་ཅིག་ཞུས་ཡོད་ན་སྤྱིར་བཏང་ད་ལྟ་ང་ཚོ་གི་སྤྱི་ཚོགས་སེམས་ཅན་ཞིག་ཡིན་དུས་ཙམ་པ་སྤྱིར་བཏང་མི་ཕར་ཚུར་འགྲོ་འོང་བྱེད་ཡ་དང་མཉམ་དུ་འདི་བྱེད་གང་ཅིའི་ཐོག་ལ་ཨ་ནི་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ཡིན་ནའི་ལས་ད་ད་ལྟའི་གི་ད་ལྟ་འདི་ཁྱིམ་སྡོད་བཀའ་རྒྱ་འདི་མར་ཕེབས་དུས་ཙམ་པ་སོ་སོ་གི་སློབ་ཕྲུག་ཅིག་ཡིན་པའི་ཆ་ནས་འཛིན་གྲྭ་ལ་འགྲོ་ཡ་དང་ཨ་ནི་སོ་སོ་གི་འཛིན་གྲོགས་མཉམ་དུ་གོ་བསྡུར་བྱེད་ཡ་དང་དེ་ཚོའི་ཐོག་ལ་དཀའ་ངལ་ཅིག་འཕྲད་བསྡད་པ་ཅིག་བདེན་པ་ཅིག་ཆགས་བསྡད་ཡོད་རེད། ཡིན་མིན་ནི་ལས་ད་ང་རང་གི་མྱོང་ཚོར་ཅིག་ཞུས་པ་ཡིན་ན་ད་ད་ལྟ་ང་ཚོས་ཀྱི་ཁྱིམ་སྡོད་བཀའ་རྒྱ་འདི་ཡོད་དུས་ཙམ་པ་འཛིན་གྲྭ་དང་དེ་ཚོ་འགྲོ་མ་དུས་ཙམ་པ་སོ་སོ་གི་རྐྱེན་ངན་གྲོགས་སུ་ཆགས་བྱས་ཨ་ནི་རྐྱེན་ངན་གྲོགས་སུ་གྱུར་ལབ་ནང་བཞིན་གྱི་ད་ལྟ་ང་ཚོས་ཀྱི་སྤྱིར་བཏང་ང་ཚོ་དུས་ཙམ་ཕར་འགྲོ་ཡ་དེ་འདྲ་ཡོད་མ་རེད་དེ། ཡིན་ནའི་ལས་ད་ལྟའི་ཆ་ལ་སོ་སོ་ལ་ཡ་ནི་ནམ་རྒྱུན་ལས་ལྷག་ག་སོ་སོ་ལ་དུས་ཚོད་ཅིག་ཡོད་དུས་ཙམ་པ་ལ་ཨ་ནི་སོ་སོ་གི་དགའ་མོས་བྱེད་ཀྱི་དེབ་ཀློག་ཡ་རེད། དེ་ག་ནང་བཞིན་གྱི་སོ་སོ་གི་ཨ་ནི་སློབ་ཚན་མ་འདྲ་མ་འདྲ་འདིའི་སྒང་ལ་ཨ་ནི་སོ་སོ་གི་སློབ་སྦྱོང་བྱེད་ཡ་རེད། དེ་ག་ནང་བཞིན་གྱི་ད་སོ་སོ་བསམ་བཏང་ཡ་གི་གོ་སྐབས་ཅིག་ཡོད་དུས་ཙམ་པ་སོ་སོ་ག་རེའི་སྒང་ལ་ད་ཡར་རྒྱས་གཏང་དགོས་འདུག་འོ་དེ་འདྲ་ཞིག་བཏང་ཡ་དུས་ཚོད་ཅིག་ཡོད་དུས་ཙམ་པ་དེ་དམིགས་བསལ་གྱི་ད་སོ་སོ་གི་མི་སྒེར་གྱི་ཆ་མཚོན་ནས་བཤད་པ་ཡིན་ན་སོ་སོ་དེ་གོ་སྐབས་དང་མ་བཟུང་ནས་དངོས་གནས་རྩ་ཆེན་པོ་ཅིག་རེད་བསམ་གྱི་འདུག་ནོ། ལགས་སོ། ཕུན་ཚོགས་ཤིག་ལགས། ཨ་ནི་བྷ་རོ་ཊ་ལ་ཡ་ད་ལྟ་ད་གིན་ཁྱེད་རང་གི་སློབ་ཕྲུག་གྲངས་ཀ་ཕལ་ཆེར་100་ལྷག་ཅིག་གསུངས་གནང་སོང་། དེ་འདྲའི་བསམ་པ་སློབ་ཕྲུག་དེ་ཚོ་ཡང་ས་གནས་ག་ནས་ག་ནས་ཕར་ཕྱིར་ལོག་བྱས་མེད་དེ་ང་ཚོ་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་ཞུ་དང་། ནའོ་སྤྱིར་བཏང་ད་ལྟ་སློབ་ཕྲུག་100་ལྷག་ཙམ་ཡོད་རེད་བྷ་རོ་ཊ་ཁུལ་ལ། ཡིན་ནའི་ལས་ད་ད་ལྟའི་ཆ་ལ་བྷ་རོ་ཊ་ལ་བོད་སྡོད་ཁང་དང་བོད་མི་སྡོད་ཁང་དུ་ལྷག་བསྡད་པའི་སློབ་ཕྲུག་གྲངས་དེ་80་ལྷག་ཆགས་བསྡད་ཡོད་རེད། དེ་ནང་སློབ་ཕྲུག་80་དེ་ཡང་ཨ་ནི་ད་ལྟ་ང་ཚོ་གི་མངའ་སྡེ་ལོགས་ཀ་ལོགས་ཀ་ཆགས་བསྡད་འདུག་ད་ལྟ་ཨུ་ཏར་ཁཱན་ཁུལ་གྱི་སློབ་ཕྲུག་29་བྱས། དེ་ག་ནང་བཞིན་གྱི་ད་ལྟ་ང་ཚོ་ཨ་རུ་ན་ཅལ་ད་ལྟ་མེའོ་བྱས། ཏེ་ཛུ་བྱས། ཀྲུ་ཀྲིང་བྱས། དེའི་ཁུལ་ལ་ཨ་ནི་ཡར་འགྲོ་མཁན་གྱི་སློབ་ཕྲུག་27་ཆགས་བསྡད་འདུག་ཨ་ནི་དེ་ག་ནང་བཞིན་གྱི་ལ་དྭགས་ཁུལ་ལ་ཡར་འགྲོ་མཁན་གྱི་སློབ་ཕྲུག་བཅུ་གྲངས་ཅིག་བྱས་བྱས་ད་ལྟའི་ཆ་ལ་ང་ཚོ་ཡར་སོ་སོ་གི་རང་ཁྱིམ་ལ་འདུག་སེ་ལོག་བསྡད་པའི་ཨ་ནི་གནས་སྟངས་ད་ལྟ་རུ་ཁག་གསུམ་ཞིག་ལོག་ཚར་བ་ཡིན་ཞུ་ཡ་ཡིན། ད་ལྟ་ང་ཚོ་གི་ཐོག་མ་དེ་ལ་ད་ལྟ་མ་སུ་རི་བོད་ཁྱིམ་ཁུལ་ལ་ཡར་ད་ལྟ་སློབ་ཕྲུག་29་ཅིག་ཡར་འབྱོར་ཚར་བྱས། དེ་ག་ནང་བཞིན་གྱི་ཆ་ཏིས་གྷར་གྱི་སློབ་ཕྲུག་གཉིས་ཅིག་འབྱོར་ཚར་བྱས། དེ་ག་ནང་བཞིན་གྱི་ད་ལྟ་ང་ཚོ་རུ་ཁག་གསུམ་པ་དེ་ད་དེ་རིང་ཨ་རུ་ན་ཅལ་གྱི་རུ་ཁག་དེ་དེ་རིང་ཆུ་ཚོད་5་པའི་ཐོག་ལ་ཐོན་གྱི་ཐོན་ཡ་ཡིན། དེ་ག་ནང་བཞིན་གྱི་ད་ལྟ་ང་ཚོ་གི་ལ་དྭགས་ཀྱི་སློབ་ཕྲུག་ཁག་ཅིག་དེ་རིང་ཆུ་ཚོད་9་པའི་ཐོག་ལ་འདུག་སེ་ཡ་ལ་དྭགས་ཁུལ་ལ་ཡ་ཐོན་རེད། ཡིན་ནའི་ལ་ད་ལྟ་ང་ཚོ་ལྷག་བསྡད་པའི་སློབ་ཕྲུག་འདི་ཨ་ནི་ད་ལྟ་ལྡི་ལི་བྱས། ཧི་མ་ཅལ་བྱས། འོ་འདྲ་ཅིག་རུ་ཁག་སློབ་ཕྲུག་20་20་ཙམ་རང་ཅིག་ད་ལྟ་ལྷག་བསྡད་ཡོད་ལབ་ཞུ་ཡ་ཡིན། ལགས་སོ། ཕུན་ཚོགས་ཤིག་ལགས། ད་ལྟ་ད་རྒྱ་གར་རྒྱལ་ཡོངས་ནང་ལ་ཡ་ཕར་ཚུར་ཁྱིམ་སྡོད་བཀའ་རྒྱ་གི་དབང་གིས་ཕར་ཚུར་འགྲིམ་འགྲུལ་བྱས་ལ་ཡ་བཀག་སྡོམ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ནས་སོང་ཙང་ཨ་ནི་སློབ་ཕྲུག་དེ་ཚོ་ཕར་ཚུར་ད་སོ་སོ་རང་གནས་ལ་ཡ་ཕར་ཕྱིར་ལོག་བྱས་ལ་ཡ་ཁྱེད་རང་གིས་སྟངས་འཛིན་ག་འདྲ་བྱེད་ཡོད་ན། ཕར་ལ་ཡ་མི་སྣ་དང་འབྲེལ་བ་ག་རེ་གནང་གི་ཡོད་མེད། ད་དེ་རྒྱབ་ལྗོངས་ལ་ཡ་རོགས་པ་བྱེད་མཁན་གཙོ་བོ་དེ་ལྟེ་བ་དུ་མ་སོང་ནས་སུ་ཆགས་ཀྱི་ཡོད་ན་དེ་ངོ་སྤྲོད་གནང་རོགས་བྱེད་དང་། ལགས་འོང་། ད་ད་ལྟ་ང་ཚོ་སྤྱིར་བཏང་ད་ལྟ་རྒྱ་གར་རྒྱལ་ཡོངས་ད་ལྟ་འདི་ཁྱིམ་སྡོད་བཀའ་རྒྱ་ཕེབས་རྗེས་ཟླ་བ་གཅིག་ཟིན་ག་ད་ལྟ་བོད་སྡོད་ཁང་རེད། བོད་མི་སྡོད་ཁང་ད་ལྟ་ཡུ་ནི་ཝར་སི་ཊི་རང་གིས་མཐུན་རྐྱེན་བསྐྲུན་བྱས་ཁོ་ན་ཚོ་དུས་སུ་ཡ་བསྡད་བསྡད་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ལས་ཉེ་ཆར་རང་ད་ལྟ་རྒྱ་གར་མངའ་སྡེའི་གཞུང་གིས་དུས་སུ་མར་བཀའ་རྒྱ་ཅིག་ཕེབས་བྱས་ཨ་ནི་རྒྱ་གར་ད་ལྟ་གུ་ཇུ་རཱཏ་མངའ་སྡེའི་ནང་ལ་ཡོང་རྒྱུ་གི་ད་ལྟ་ཆོས་ཞུ་བ་རེད། ལས་མི་རེད། གནས་སྐོར་བ་རེད། སློབ་ཕྲུག་དེ་ཚོ་ཚང་མ་རང་ཁྱིམ་གྱི་ལོག་ཡ་གི་གནས་ད་ལྟ་འདི་བཀའ་རྒྱ་ཞིག་ཕེབས་དུས་ཙམ་པ་ཡུ་ནི་ཝར་སི་ཊི་རང་བརྒྱུད་བྱས་ཨ་ནི་སོ་སོ་སློབ་ཕྲུག་རང་ཁྱིམ་ལ་ལོག་དགོས་འདུག་ཟེར་ཞིག་མར་ཞུ་དུས་ཙམ་པ་ད་ལྟ་ང་ཚོ་སློབ་ཕྲུག་དམངས་ཀྱི་རེ་སྐུལ་གཞིར་བཟུང་བྱས་བྱས་ད་ལྟ་བྷ་རོ་ཌ་སློབ་ཕྲུག་མཐུན་ཚོགས་དང་བྷ་རོ་ཌ་ས་གནས་གཞོན་ནུ་གི་ཚོགས་པ་དེ་བརྒྱུད་བྱས་ཨ་ནི་རང་གཞུང་ཤེས་རིག་ལས་ཁུངས་ལ་ཡ་འདུག་སེ་ནི་ཡ་རེ་སྐུལ་ཞུས་བྱས་སློབ་ཕྲུག་ད་ལྟ་ཕྲུ་གུ་80་གྲངས་འདི་ཨ་ནི་སོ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 འི་ས་གནས་ལ་ཕར་ལོག་པ་ཡིན་ན་ན་ཚ་འགོས་ཡ་དང་འགྲིམ་འགྲུལ་བྱེད་ཡ་དང་ག་ཅིའི་ཐོག་ལ་ཨ་ནི་དཀའ་ངལ་འཕྲད་བསྡད་འདུག་བྱས་ཙང་སློབ་ཕྲུག་གཅིག་ཚང་མ་ལོ་འདི་ན་མངའ་སྡེ་གཅིག་ནང་ལོ་རྡ་རམ་ས་ཡིན་ནའི་རེད། ང་ཚོའི་གི་བོད་པའི་གཞིས་ཆགས་ཨ་འདྲས་ཅིག་ཡོད་ས་ཅིག་ལ་ཡ་ཕར་བཏང་རོགས་ཅིག་ཡ་ཞུ་དུས་ཙམ་པ་ལ་ཡིན་ནའི་ལས་ད་ད་ལྟ་རྒྱ་གར་གི་སྒྲིག་གཞིའི་ནང་ལོགས་ལ་ག་རེ་འདུག་ལབ་ན་སོ་སོའི་གི་ཨ་དྷར་ཀར་ནང་ལོགས་ལ་ད་ལྟ་ཁ་བྱང་ཞིག་འདུག་ཁ་བྱང་འདི་བརྒྱུད་བྱས་ཨ་ནི་འོ་འདི་ལ་ཕར་ལོག་ཡ་གི་ཨ་ནི་དཀའ་ངལ་ཞིག་བྱེད་དུས་ཙམ་པ་ལ་ད་ད་ལྟ་ད་ལྟའི་ཆ་ལ་ང་ཚོ་འདི་གཙོ་བོ་གི་ད་ལྟ་ང་ཚོ་ཕྱག་རོགས་གནང་མཁན་ད་ལྟ་བོད་གཞུང་ཤེས་རིག་ལས་ཁུངས་ཀྱི་ད་ལྟ་འདི་ལམ་སྟོན་དང་མཐུན་འགྱུར་འོག་ལ་ད་ལྟ་ང་ཚོ་གི་ལྡི་ལི་ས་གནས་འགོ་འཛིན་གྱི་ལམ་སྟོན་འོག་ལ་འདུག་སེ་བྱས་ཨ་ནི་ཕར་བཏང་ཡ་གི་ཨ་ནི་ད་ལྟ་ཁ་ད་ལྟ་སློབ་ཕྲུག་སོ་སོ་རང་ཁྱིམ་ལ་ལོག་ཡ་གི་འདུག་ཕྱག་རོགས་ཅིག་ཞུས་བསྡད་ཡོད་རེད། དམིགས་བསལ་གྱི་ད་ལྟ་ང་ཚོ་གི་བྷ་རོ་ཌ་འདི་བྷ་རོ་ཌ་ས་གནས་གཞོན་ནུ་འདི་ད་ལྟ་དབུས་གཞོན་ནུ་ལྷན་ཚོགས་ཀྱི་ད་ལྟ་འདི་ལམ་སྟོན་འོག་ལ་ཡོད་དུས་ཙམ་པ་དབུས་གཞོན་ནུ་ལྷན་ཚོགས་ཀྱི་ད་ལྟ་ཚོགས་གཙོ་བརྒྱུད་བྱས་ཨ་ནི་ད་ལྟ་སྐུ་ངོ་རྒྱ་རི་སྒྲོལ་མ་གི་ད་ལྟ་བརྒྱུད་བྱས་ད་ལྟ་ང་ཚོ་གི་ཨ་ནི་རྒྱ་གར་གྱི་དཔོན་རིགས་དེ་ཚོ་མཉམ་དུ་འབྲེལ་བ་བྱས་ཕར་ཚུར་གལ་སྲིད་ནང་ཁ་ལ་དཀའ་ངལ་འདྲ་བོ་འཕྲད་པ་བྱུང་བ་ཡིན་ན་ཁོ་རང་ཚོ་གི་འདུག་ཕྱག་རོགས་གནང་ཡ་དང་གང་ཅིའི་ཐོག་ལ་འདུག་ཅིག་ཆགས་བསྡད་ཡོད་ཞུ་ཡིན། ད་ད་ལྟའི་ཆ་ལ་ང་ཚོ་གི་སློབ་ཕྲུག་ཕར་ཐོན་པ་དེ་ སློབ་ཕྲུག་རུ་ཁག་བཞི་བྱས། ཨ་ནི་ད་ལྟ་འབྱོར་ཟིན་པ་དེ་ཆ་ཏིས་གར་དང་ཨུ་ཏར་ཁཱན་གྱི་སློབ་ཕྲུག་དེ་འབྱོར་ཡིན་ཞུ་ཡིན། ད་ད་ལྟའི་ཆ་ལ་རུ་ཁག་ད་ལྟ་དེ་ཧི་མ་ཅལ་གྱི་ཨ་ནི་རུ་ཁག་གཅིག་དང་ལྡི་ལི་གི་རུ་ཁག་གཅིག་བྱས་ནས་འོ་དེ་ལྷག་རེད། གཞན་པ་ཚང་མ་ད་ད་ལྟ་རང་ཁྱིམ་ལ་དུས་སུ་ཕར་འབྱོར་ཡ་དང་ཐོན་ཡ་བྱེད་བཞིན་པ་ཡིན་ལ་ཞུ་ཡིན། ད་ད་ལྟའི་ཆ་ལ་ང་ཚོ་རུ་ཁག་གཉིས་དེ་ད་གང་མགྱོགས་མགྱོགས་ཉི་མ་གཉིས་གསུམ་ནང་ལོགས་ལ་གང་མགྱོགས་མགྱོགས་དུས་སུ་ཕར་རང་ཁྱིམ་ལ་ལོག་ཡ་གི་ཐབས་ཤེས་ཞུ་གི་ཡོད་ལ་ཞུ་ཡིན། ལགས་སོ། ཨ་ནི་སྤུ་གུ་ཚོ་ད་སློབ་ཕྲུག་ཚང་མ་ལོ་སོ་སོ་རང་ཁྱིམ་ནས་ཕར་མ་ལོག་སྔོན་ལ་ཡང་སྤྱི་སྤྱོད་རླངས་འཁོར་དང་མོ་ཊ་རིགས་ནང་ལ་ཡང་མ་འཛུལ་སྔོན་ལ་ཡང་ཚ་བ་བརྟག་དཔྱད་བྱས་ལ་སོགས་པ་དང་དེ་འདྲས་ཡང་བྱས་ཡོད་ན་དེ་འདྲས། ལགས་འོང་ལགས་འོང་། ད་ལྟ་ང་ཚོ་སློབ་ཕྲུག་གི་བདེ་འཇགས་དང་འཕྲོད་བསྟེན་དེ་གཙོ་བོ་གལ་ཆེ་ཤོས་ཤིག་བརྩིས་བྱས། ཨ་ནི་ང་ཚོ་གི་དང་པོ་ཉིད་ནས་ད་ལྟ་ང་ཚོ་བྷས་མ་ལངས་སྔོན་ནས་བྷས་ཞིག་གི་ད་ལྟ་ཌ་རའི་ཝར་རེད། ཀོན་ཌག་ཊར་རེད། ཁོང་ཚོས་ཀྱི་ད་ཌ་རའི་ཝར་ལའི་སེན་སི་རེད། དེ་ག་ནང་བཞིན་གྱི་ད་སོ་སོའི་གི་པར་སོ་ནལ་ཨིན་ཕོར་མེ་ཤན་དེ་ཚོ་ཚང་མ་ཚུར་ལེན་བྱས། ཨ་ནི་ཁོང་ཚོས་ཀྱི་འཕྲོད་བསྟེན་བརྟག་དཔྱད་བྱས་དང་། དེ་ག་ནང་བཞིན་གྱི་བྷས་དེ་གཙང་མ་སེ་ནི་ཊའི་ཛི་ཡག་པོ་བྱས་དང་། དེ་ག་ནང་བཞིན་གྱི་སློབ་ཕྲུག་སོ་སོ་མི་རེ་ངོ་རེ་སློབ་ཕྲུག་ག་ཚོད་ཡོད་པའི་ནས་ཚང་མ་ད་ལྟ་ཡུ་ནི་ཝར་སི་ཊི་གི་འཕྲོད་བསྟེན་གྱི་སྨན་ཁང་བརྒྱུད་བྱས་ནི་མེ་ཌི་ཀལ་ཅེག་ཨབ་བྱས་བྱས། ཨ་ནི་ང་ཚོ་ཕར་བཏང་དུས་ཙམ་པ་ལ་ཡིན་ནའི་ལས་ཉི་མ་གཉིས་གསུམ་ག་ཚོད་ལམ་ཐག་ལ་དཔག་པའི་ཆུ་རེད། དེ་ག་ནང་བཞིན་གྱི་ཨ་ནི་བཟའ་ཆས་དེ་ཚོ་མཁོ་སྒྲུབ་བྱས་བྱས་ཁོང་ཚོ་ལ་བསྐུར་ཡ་རེད། དེ་ག་ནང་བཞིན་གྱི་ང་ཚོ་ད་ལྟ་ལག་ཤུབས་རེད། དེ་ག་ནང་བཞིན་གྱི་ཨ་ནི་ཁ་རས་བྱས། ཨ་ནི་ལག་པ་འཁྲུ་ཡ་གི་ཧེན་སེ་ནི་ཊའི་ཛར་དེ་ཚོ་ཚང་མ་གྲ་སྒྲིག་བྱས་བྱས། ཨ་ནི་ང་ཚོ་གི་སློབ་ཕྲུག་རུ་ཁག་འགྲོ་མཁན་ནང་ལོགས་ལ་བུ་གཅིག་དང་བུ་མོ་གཅིག་འདུག་སེ་བྱས་ཁོང་ཚོ་ལ་འགན་བསྐུར་བྱས་སློབ་ཕྲུག་ལ་ཡ་ལྟ་རྟོག་བྱས་ཡ་དང་། ཨ་ནི་ཁོང་ཚོ་གི་གལ་སྲིད་ན་བ་དང་ལ་སོགས་པ་བྱུང་བ་དང་ཁོང་ཚོ་ལ་འདུག་སེ་བྱས་ང་ཚོ་གི་འབྲེལ་བ་བྱས་ཡ་དང་གང་ཅིའི་ཐོག་ལ་འདུག་སེ་བྱས་བསྐྲུན་བྱས། ད་ད་ལྟའི་ཆ་ལ་སློབ་ཕྲུག་རུ་ཁག་གཉིས་ཅིག་སོ་སོའི་གི་ནང་ལ་རང་བདེ་བླག་ངང་ལ་འདུག་སེ་འབྱོར་བ་རེད་ལབ་ཞུ་ཡ་ཡིན། ལགས་སོ། ཞི་བདེ་ཉི་མ་ལགས། ཨ་ནི་ད་ལྟ་ད་ཁྱེད་རང་གིས་གོང་ལ་གསུངས་གནང་སོང་། ལྡི་ལི་བོད་ཁྱིམ་ནང་ལ་ཡ་ད་ལྟ་ད་ལྟའི་ཆ་ལ་ཡ་བོད་པའི་སློབ་ཕྲུག་ནི་200་ལྷག་ཙམ་ཅིག་འདུག་སེ་བཞུགས་ཡོད་རེད་ཟེར་གྱི་འདུག་ཁྱིམ་སྡོད་བཀའ་རྒྱ་རྗེས་ལ་ཡ་ཨ་ནི་རང་ཁྱིམ་ལ་ཡ་ཕར་ཕྱིར་ལོག་བྱེད་རྒྱུ་དེ་འདྲའི་སློབ་ཕྲུག་བྱུང་ཡོད་ན། ཨ་ནི་དེ་ཚོ་ཡ་ཕྱིར་ལོག་བྱས་པའི་སྐབས་ལ་ཡ་རྣམ་པ་ཚོས་སྟངས་འཛིན་ག་འདྲ་བྱས་ཡིན་ན། ནད་དུག་སྔོན་འགོག་དང་འབྲེལ་བའི་ཐོག་ནས། ད་ལྟ་ཆ་ལ་ང་ཚོ་སྡོད་ཁང་ལ་སློབ་ཕྲུག་གྲངས་280་འགྲོ་ཆེ། ད་ལྟ་ཆ་ལ་ལྷག་དང་ལྷག་ཤིན་ད་ལྟ་ཆ་ལ་ལྷག་བསྡད་པ་དེ་སློབ་ཕྲུག་གྲངས་60་འགྲོ་ཆེ། ད་ང་ཚོ་གི་སྤྱི་ཁྱབ་བཀའ་རྒྱ་མ་བཏང་སྔོན་ནས་ད་སློབ་ཕྲུག་གྲངས་མང་པོ་ཅིག་ད་གུང་སེང་ནང་བཞིན་ད་ལོག་ཚར་རེད་ཧ། དེ་འདྲ་སོང་ཙང་ཨ་ནི་ཅིག་བཀའ་རྒྱ་བཏང་ཚར་རྗེས་ལ་ཨ་ནི་ཡང་ཅིག་ཡར་མར་འགྲིམ་འགྲུལ་སྒང་དེ་འདྲའི་སྒང་ལ་ད་ཞུ་སྟངས་འཛིན་བྱེད་དགོས་ཤུགས་ཆེན་པོ་དེ་འདྲ་ཆགས་ཡོད་མ་རེད་ཧ། རྒྱུ་མཚན་ག་རེ་ལབ་ན། ན་ཚ་དེ་ཁྱབ་པའི་འགོ་བཙུགས་པ་ནས་བཟུང་བྱས་ནི་སྤྱི་བཏང་གི་ད་ང་ཚོ་ལྡི་ལི་གཙུག་ལག་ཁང་འགྲོ་ཡོད་ན་རྒྱ་གར་དབུས་གཞུང་གི་ཁ་ཐུག་བ་ལ་སོང་། དེ་སྒང་ལ་རྒྱ་གར་གྱི་ནི་རྒྱ་གར་གྱི་རྒྱལ་ས་ཡིན་པ་སོང་ཙང་དང་པོ་ནས་ཁོ་གནས་སྟངས་སྒང་ལ་བཀའ་ཁྱབ་བཏང་ཡ་ཡིན་པ་གི་གནས་སྟངས་འགྲོ་ལ་ད་ཁ་ལོ་གོ་རྟོགས་རོ་དེ་གསལ་བོ་རོ་ཆགས་དེར། རྒྱུ་མཚན་ག་རེ་ལབ་ན་གཙུག་ལག་ཁང་གུང་སེང་རོ་འཁེལ་སོང་ཙང་མང་ཆེ་བ་ཅིག་དེ་དུས་ནས་ཁོ་ར་གུང་སེང་ད་སོ་སོ་ནང་ལ་ལོག་ཚར་བ་སོང་ཙང་ནི་ད་ལྷག་བསྡད་པ་དེ་ད་ད་ལྟ་ཆ་ལ་60་རོ་ལྷག་ཡོད་རེད་ཡ། འདི་ནང་ནས་60་འདི་ནང་ལོགས་ནས་ཅིག་བོད་ནས་སླེབས་དེ་འདྲའི་མང་པོ་ཡོད་རེད། ཡང་ཅིག་ཕ་མ་གནས་སྟངས་དེ་འདྲའི་སྒང་ལ་ཡང་འགྲོ་མ་ཐུབ་རྒྱུ་དེ་འདྲའི་ཡོད་རེད། དཔལ་འབྱོར་དང་གནས་སྟངས་དེ་རེད། ཁ་ཤས་ཅིག་འགྲོ་དགོས་བསམ་ནས་ཡིན་ན་ཡང་ཅིག་ཁ་ལོ་འགྲིམ་འགྲུལ་དང་དེ་འདྲའི་ཁ་སྤྱི་ཁྱབ་ཀྱི་བཀག་སྡོམ་བྱུང་སོང་ཙང་ལྷག་བསྡད་རྒྱུ་དེ་འདྲའི། ཁ་ཤས་ད་ད་ག་རང་དེ་ཅིག་ང་ད་ལྟ་རྗེས་ལ་ད་ག་རང་ལ་ཡིག་རྒྱུགས་བཏང་དགོས་ཡོད་ན་ཅིག་ཨ་ནི་ཅིག་ང་ནང་བས་ད་ལ་དྭགས་བྱང་ཐང་སྡེ་བ་ལ་ཡོད། ད་ཐག་རིང་པོ་རེད་བསམ་ཅིག་ཡང་ཕར་འགྲོ་མ་ཐུབ་རྒྱུ་དེ་གནས་སྟངས་དེ་འདྲའི་ཡོད་རེད། སོང་ཅིག་ཨ་ནི་ཡང་ཅིག་རྒྱ་གར་ནང་ལོགས་ནང་དེ་ནི་བལ་ཡུལ་དང་ནི་འབྲུག་ལ་སོགས་པ་དེ་འདྲའི་གི་བོད་པ་ཡིན་པ་སོང་ཙང་ཡང་འདི་ཚོ་ཡང་ཅིག་ཕར་ལོག་ཡ་ལ་ཡང་དེ་ཅིག་ས་མཚམས་བརྒལ་ཅིག་འགྲོ་ཡོད་སོང་ཙང་དེ་འདྲའི་གི་གནས་སྟངས་ལ་ཡང་ཅིག་སོང་ཙང་ནི་ཅིག་ད་ལྟ་ཆ་ལ་དེ་འདྲའི་འགྲོ་ཆེ། ད་ང་ཚོའི་གནས་སྟངས་འགྲོ་ཡིན་ན་སྒོ་སྲུང་གི་བེད་བཀག་བཞག་ཡོད་རེད། ཨ་ནི་ཕྱི་ལོགས་ནས་སློབ་ཕྲུག་གྲངས་ད་སྡོད་ཁང་སྤུ་གུ་ཡིན་པ་བྱས་ཡང་ཅིག་ཕྱི་ལོགས་ལ་དེ་སྔོན་ནས་ཕྱི་ལོགས་ལ་བསྡད་བསྡད་པ་དེ་འདྲ་ཡང་ཡར་ནང་ལོགས་ཡོང་ཆོག་གི་མ་རེད། ནང་ལོགས་ཡོད་རྒྱུ་དེ་ཕྱི་ལོགས་འགྲོ་ཆོག་གི་མ་རེད། ཨ་ནི་ཅིག་མ་བྱས་ན་དེ་ཚང་མ་ནི་སྡོད་ཁང་རང་གི་མ་བྱས་ན་ད་ནི་དེ་འདྲ་ཡོད་པ་སོང་ཙང་ཨ་ནི་ཡང་ཅིག་སྒོ་སྲུང་དེ་རྒྱ་གར་ཡིན་པ་སོང་ཙང་ཨ་ནི་དེ་འདྲའི་འགྲོ་མ་འགྲོ་འགྲོ་ཆོག་གི་མ་རེད། ད་ག་རང་སྡོད་ཁང་རང་ནང་བཞུགས་བསྡད་དགོས་རེད་ལ། ལགས་སོ། ད་དེ་ངའི་དྲི་བ་དེ་རྣམ་པ་གཉིས་ཆ་ལོ་ལ་ཡིན། ད་ལྟ་དྲི་བ་དེ། ཨ་ནི་ད་དོན་དངོས་ཐོག་ལ་ཡ་ད་ད་ལྟ་ང་ཚོ་ད་ཏོག་དབྱིབས་ནད་དུག་ད་ཨ་ནི་ཁྱིམ་སྡོད་བཀའ་རྒྱ་འོག་ལ་ཡ་ད་ང་ཚོས་བཙན་བྱོལ་སྤྱི་ཚོགས་ནང་ལ་ལྷག་པར་དུ་རྒྱ་གར་ནང་ལ་ཡ་ཉམ་ཐག་གང་ཡོད་པ་དེ་ཕྱིར་བསྒྲགས་བྱས་པ་རྣམ་པ་འདྲ་བོ་ཞིག་དང་ཕྱི་ལོགས་ལ་ཡ་ད་མངོན་གསལ་དོད་པོ་ཆགས་ཡོད་པ་དེ་རྣམ་པ་ཤུགས་ཆེ་ཞིག་ཐོན་བསྡད་ཡོད་རེད། དེ་འདྲ་སོང་ཙང་ཡང་ང་རང་ཚོ་བོད་རིགས་སློབ་ཕྲུག་ནང་ལ་ཡ་དངོས་གནས་ད་ཉམ་ཐག་དཔལ་འབྱོར་གྱི་ལྷག་པར་དུ་དངུལ་གྱི་ཐོག་ལ་ཡ་རོགས་དངུལ་དགོས་ཡ་ཉམ་ཐག་དེ་འདྲ་འདུག་བསམ་གྱི་འདུག་ཨ། ག་འདྲ་བསམ་གྱི་འདུག་ཁྱེད་རང་ཉིད་ཀྱིས་ཅིག་གསུངས་པ་ཡིན་ན། མཐའ་མ་དེ་ལ་ཡ་ཕུན་ཚོགས་ཤིག་ལ་འགོ་ཚུགས་ཤིག་དང་། ད་ལྟའི་གི་གནས་སྟངས་འདིའི་རྐྱེན་བྱས་ནི་ད་ལྟ་ང་ཚོའི་གི་ཉམ་ཐག་གི་སློབ་ཕྲུག་གཅིག་པུ་མ་རེད། ད་ལྟ་སློབ་ཕྲུག་སོ་སོའི་གི་མཐོ་སློབ་སྐྱོད་བཞིན་པའི་ནི་སློབ་ཕྲུག་ཚང་མ་ལོག་ལ་དཀའ་ངལ་འཕྲད་བསྡད་པའི་གནས་སྟངས་ཆགས་བསྡད་པ་རེད། ག་ཅི་ལབ་ན་སོ་སོའི་གི་ཕ་མ་དང་དེ་ཚོའི་ཐོག་ལ་ཕར་འབྲེལ་བ་བྱེད་དུས་ཙམ་པ་ལ་ད་ནམ་རྒྱུན་ཡིན་ན་སོ་སོའི་གི་ཕ་མ་དང་དེ་ཚོའི་ཐོག་ལ་དཀའ་ངལ་འཕྲད་དུས་ཙམ་པ་ལ་ཨ་ནི་སོ་སོ་ལ་དཀའ་ངལ་འཕྲད་དུས་ཙམ་པ་ཕ་མ་དེ་ཚོའི་བརྒྱུད་བྱས་དངུལ་ཁང་ཕྱིན་བྱས་དངུལ་བཏང་ཡ་དང་གང་ཅིའི་ཐོག་ལ་དཀའ་ལས་འཕྲད་ཡོང་གི་རེད། ནི་ལས་ད་ད་ལྟའི་ཆ་ལ་ནི། རྒྱ་གར་རྒྱལ་ཡོངས་ཁྱིམ་སྡོད་བཀའ་རྒྱ་འདི་ཕེབས་དུས་ཙམ་པ་ལ་ཕར་འགྲོ་འོང་བྱས་ཡིན་ནའི་རེད། གང་ཅིའི་ཐོག་ལ་དཀའ་ལས་འཕྲད་དུས་ཙམ་པ་ལ་སྤུ་གུ་ད་ལྟ་མཐོ་སློབ་སྐྱོད་བཞིན་པའི་སློབ་ཕྲུག་ཚང་མ་འགྲོ་ད་ལྟ་དཀའ་ངལ་འཕྲད་བསྡད་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱིས་ད་ལྟ་ང་ཚོ་ཉམ་ཐག་དང་བོད་ནས་སླེབས་དུས་ཙམ་པ་བོད་ནས་སླེབས་མཁན་གྱི་སློབ་ཕྲུག་ཚོ་ཡིན་པའི་ནས་ལས་ད་ལྟ་ང་ཚོ་གཙོ་བོ་ད་ལྟ་ང་ཚོ་རང་གཞུང་ཤེས་རིག་ལས་ཁུངས་རེད། དེ་ག་ནང་བཞིན་ གི་ད་ལྟ་དགའ་ལྡན་ཕོ་བྲང་གི་ད་ལྟ་སློབ་ཡོན་རེད། དེ་ག་ནང་བཞིན་གྱི་ཨ་ནི་ད་ལྟ་མ་སུ་རི་བོད་ཁྱིམ་དུ་སློབ་ཡོན་ཞིག་རག་བསྡད་ཡོད་རེད། དེ་ཡིན་ནའི་ལས་ད་ད་ལྟའི་ཆ་ལ་སོ་སོ་གི་ཨ་ནི་གནས་སྟངས་འདི་ད་དྲག་པོ་ཆགས་དུས་ཙམ་པ་ལ་དམིགས་བསལ་གྱི་ད་ལྟ་ང་ཚོ་གི་བོད་ལ་སླེབས་རྒྱུ་སློབ་ཕྲུག་གཅིག་པོ་མ་ཡིན་པར་སློབ་ཕྲུག་ཁྱོན་ཡོངས་ལ་ད་ལྟ་གི་སོ་སོ་གི་དཀའ་ངལ་ཆེ་བསྡད་ཡོད་བསམ་གྱི་འདུག་དམིགས་བསལ་གྱི་ད་ད་ལྟ་བྷ་རོ་ཌ་རུ་ཆ་མཚོན་ཞུས་པ་ཡིན་ན་དེ་ལ་ཡང་བོད་པའི་གི་གཞིས་ཆགས་དང་བོད་པའི་གི་འདི་ག་གེ་མེད་དུས་ཙམ་པ་ལ་ཨ་ནི་ཚང་མ་ད་ལྟ་རྒྱ་གར་ཡིན་དུས་ཙམ་པ་དེ་དེ་ག་ནང་བཞིན་འདི་དང་མཚུངས་པའི་ཨ་ནི་བྷ་རོ་ཌ་དང་མཚུངས་པའི་དེ་འདྲ་མཐོ་སློབ་གཞན་པ་དེ་ཚོ་གི་དེ་ཉིད་ཀྱི་སློབ་ཕྲུག་ཚང་མ་དམིགས་བསལ་གྱི་ཨ་ནི་དཀའ་ངལ་ཆེ་བསྡད་ཡོད་རེད་བསམ་གྱི་འདུག་ལགས་འོང་། ལགས་སོ། ཞི་བདེ་ཉི་མ་ལགས། ད་སྤྱིར་བཏང་གི་ད་ལྟ་ཕུན་ཚོགས་ཡེ་ཤེས་ལགས་ཀྱིས་གསུངས་ས་ཟེར་ཡ། སྤྱིར་བཏང་གི་དཀའ་ངལ་འཕྲད་མཁན་ཏན་ཏན་ཡོད་རེད་ལན་ར། ད་སྤྱིར་བཏང་གི་ད་ཡིན་ན་ཡང་ད་ཡང་དམིགས་སུ་བཀར་བྱས་ཏན་ཏན་ཅིག་དཔལ་འབྱོར་གནས་སྟངས་དང་ཅིག་གནས་སྟངས་རྒྱབ་ལྗོངས་ཀྱི་གནས་སྟངས་མང་པོ་ཞིག་ལ་བལྟས་བྱས་ད་དུང་ཡིན་ན་ལྷག་བསྡད་རྒྱུ་དེ་འདྲ་ཡོད་སྲིད་ཀྱི་རེད། ང་ཚོ་ཡི་ཅིག་དངོས་སུ་མ་མཐོང་རྒྱུ་དེ་འདྲ་དཀའ་ངལ་འཕྲད་དང་འཕྲད་བཞིན་པ་སློབ་ཕྲུག་ནང་ཏན་ཏན་ཡོད་སྲིད་ཀྱི་རེད་ལན་ར། ཨ་ནི་གཅིག་བྱས་ད་སྡོད་ཁང་ནང་ལོགས་ཡིན་ན་ནང་ལོགས་ལ་ད་དུང་ཡིན་ན་ད་སྤྱིར་བཏང་གི་ཞལ་ལག་དང་དེ་ཚོ་ཡིན་ན་དྲ་རྒྱ་དང་ཚང་མ་ནི་ཅིག་སྡོད་ཁང་ནང་ལོགས་ཡོད་རེད། ད་ཡིན་ན་ད་དུང་ཡིན་ན་ཅིག་སོ་སོ་གི་ཅིག་ཡང་ཅིག་ཁྲ་འབྲུག་ལ་སོགས་པ་ཡང་ཅིག་ནམ་རྒྱུན་ཕྱི་ལོགས་ཟ་ཡ་གཏོང་ཡ་ཏིས་ཏིས་དགོས་ཡོད་སྲིད་རེད། དེ་འདྲའི་སྒང་ལ་ཡང་ད་ལྟ་ནང་ལོགས་ལ་ཡང་ཅིག་དངུལ་དང་དེ་འདྲའི་སྒང་ལ་དཀའ་ངལ་འཕྲད་བསྡད་རྒྱུ་རེ་ཟུང་ཡོད་སྲིད་རེད། གཅིག་བྱས། གཉིས་པ་དེ་ནི་ཡང་བོད་ནས་ཡོང་རྒྱུ་སློབ་ཕྲུག་མང་པོ་ཅིག་ལ་ཆ་བཞག་པ་ཡིན་ན་ཡང་ཅིག་ད་བཙན་བྱོལ་ནང་ལོགས་ལ་སྤུན་ཀྱག་མེད་པ་བྱས་ཕ་མ་ངོས་ནས་ཡང་ཅིག་པེ་ཤ་བསྐུར་རེ་ལ་དེ་འདྲའི་ལ་ཅིག་ད་ང་ཚོ་ལ་ན་ཡོད་ཅིག་ཡང་རྒྱ་ལ་དེ་འདྲའི་དཀའ་ངལ་དེ་ཡོད་རེད། ཡང་སྡོད་ཁང་ནང་ལོགས་ལ་སྡོད་ཁང་བདེ་གི་མེད་པ་བྱས་ཡང་ཕྱི་ལོགས་ལ་ཡོད་རྒྱུ་སློབ་ཕྲུག་དེ་འདྲ་ཡོད་རེད། དེ་འདྲའི་རིགས་ལ་ཡང་ཅིག་བཟའ་བཏུང་དང་ཡང་དེ་འདྲའི་སྒང་ལ་ཡང་ཅིག་ཡང་དཀའ་ངལ་འཕྲད་བསྡད་པ་དེ་འདྲ་ཡོད་སྲིད་ཀྱི་རེད། ལྷག་པར་དུ་སློབ་ཕྲུག་མ་ཡིན་པ་ཡང་ཅིག་གཞོན་སྐྱེས་ཀྱི་ད་སློབ་ཕྲུག་ལོ་ཚད་དེ་སློབ་སྦྱོང་བྱས་ལོ་ཚད་རེད། ད་ཡིན་ན་ཡང་ཅིག་ད་སློབ་སྦྱོང་བྱེད་ཀྱི་འདོད་པ་མེད་ཅེས་མར་ཐོན་བྱས་ཡང་ཅིག་ཟླ་བ་ཟླ་བ་ལ་ལས་ཀ་བྱས་ཏེ་ལག་ཤེས་ཀྱི་ལས་ཀ་བྱས་ཏེ་དེ་འདྲའི་སྒང་ལ་ཡང་གཞོན་སྐྱེས་མང་པོ་ཅིག་ཏན་ཏན་དཀའ་ངལ་འཕྲད་དེ་འཕྲད་བཞིན་པ་དེ་འདྲ་ཡོད་རེད་ལས། ལགས་སོ་ལགས་སོ། ད་ངའི་དྲི་བ་མཐའ་མ་དེ་གང་ཡིན་ཟེར་ན། ད་རྩ་བའི་ཆ་ནས་ད་རྣམ་པ་གཉིས་ད་མཐོ་སློབ་ལ་ཡ་ད་བོད་རིགས་སློབ་མ་ཨ་ནི་འགན་འཁྱེར་དེ་ནི་ད་རྣམ་པ་གཉིས་ཆགས་བསྡད་ཡོད་རེད། དེ་ནས་སོང་ཙང་ད་ང་ཡང་མཐོ་སློབ་འགྲིམས་ནས་སླེབས་ཡོད་དུས་ཙམ་པ་ཡ་ཅིག་འགན་འདྲ་བོ་ཅིག་འཁྱེར་ནས་ཅིག་སླེབས་ཡོད་ནས་ད་ཉམས་མྱོང་འདྲ་བོ་ཏོག་ཙམ་ཡོད་ཁུལ་རེད། དེ་ནས་སོང་ཙང་ད་ལྷག་པར་དུ་ཨ་ནི་ད་ལྟ་ཁྱིམ་སྡོད་བཀའ་རྒྱ་རིང་དེ་ལ་ཡ་ད་ཏོག་དབྱིབས་ནད་དུག་ཁྱབ་གདལ་ཆེ་བའི་དུས་སྐབས་དེ་ལ་ཡ་འགན་འཕར་མ་ཅིག་ཡོད་རེད་བསམ་གྱི་འདུག་དེ་ནས་སོང་ཙང་རྣམ་པ་གཉིས་ཡ་ད་ལྟ་བར་དུ་འགན་འཁྱེར་བའི་དུས་སྐབས་དེ་ལ་ཡ་དཀའ་ངལ་མང་ཤོས་ག་རེ་འཕྲད་ཡོད་མེད་དང་ཨ་ནི་དེ་ལ་ཡ་གདོང་ལེན་ག་རེ་བྱས་ཡོད་མེད་དེ་ཅིག་གསུང་རོགས་བྱེད། ཐོག་མ་དེ་ཞི་བདེ་ཉི་མ་ལགས་འགོ་འཛུགས་ཤོག་སྐར་མ་1་གི་ནང་ལ། ད་སྤྱིར་བཏང་གི་ང་རང་ལ་ཆ་མཚོན་པ་རོ་ཡིན་ན། ཆུང་ཆུང་ནས་བོད་ནས་སླེབས་རྒྱུ་བྱས། དེ་རྗེས་ལ་ནི་དམའ་རིམ་སློབ་གྲྭ་དེ་བོད་ཁྱིམ་ལ་འགྲིམས་བྱས་འདུག་སེ་བྱས་ནི། སློབ་གྲྭ་ནི་སྐབས་ནས་ནི་རྒན་བདག་འདི་འདྲས་བྱས་བྱས་ནི། མཐོ་སློབ་ལ་འཛུལ་བ་ནས་བཟུང་ནི་ཅིག་གཞོན་ནུ་དང་ས་གནས་གཞོན་ནུའི་ཚོགས་མི་བྱས་པ་དང་ཡང་ཅིག་ལྡི་ལི་སྡོད་ཁང་གི་རྒན་བདག་དང་ད་ལོ་འགྲོ་ཡིན་ན། ཨ་ནི་ད་རྒྱལ་སྤྱིའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་མི་བྱས་མཉམ་དུ་ལ་ཨ་ནི། ད་ལྟ་ལྡི་ལི་སྡོད་ཁང་གི་ནི་ད་རྒན་བདག་རོགས་བྱས་ཏེ། སློབ་ཕྲུག་ལྷན་ཚོགས་ཀྱི་ཚོགས་གཙོ་རོགས་བྱས་ཏེ་སྤྱིར་བཏང་གི་ད་དཀའ་ངལ་ལབ་ན་སོ་སོའི་ད་འཚོ་བ་རོགས་རེད་དེ་ཡོད། སྤྱིར་བཏང་གི་དེའི་བརྒྱུད་བྱས་ནས་ང་རང་སློབ་སྦྱོང་ཡང་མང་པོ་རག་སོང་ནི་ཁེ་ཕན་ཡང་མང་པོ་རག་སོང་ནི་མི་ཡང་མང་པོ་ངོ་ཤེས་སོང་བསམ་བྱས་ཅིག་འདི་སྒང་ཁོ་རང་ནས་ཅིག་སྒེར་དང་སྤྱི་གཉིས་ཀ་སྒང་བསམ་སྟངས་འགྲོ་ཡོད་ན་ཡང་ཅིག་དཀའ་ངལ་འདི་ཚོ་ད། ཨ་ལས་ད། སྐབས་རེ་སྐབས་རེ་ད་ཏན་ཏན་དཀའ་ངལ་འཕྲད་རེད། སྤྱིར་བཏང་གི་ཅིག་ལས་རིམ་འདྲ་མི་འདྲ་སྤེལ་ལ་ནི་ཅིག་དངུལ་གྱི་རོགས་རམ་དང་ལས་རིམ་མང་པོ་ཞིག་ཚགས་ཚུད་ཡོང་མ་ཡོང་ཡོང་སྲིད་རེད། ཡིན་ན་ཡང་ད་སྤྱིར་བཏང་གི་ཡང་བསམ་བློ་བཏང་སྟངས་དེ་སྒེར་དང་སྤྱི་གཉིས་ཀ་སྒང་ལ་བསམ་བློ་བཏང་བྱས་ང་འདི་ནས་ཁེ་བཟང་ཡང་ལེན་འདུག་ང་འདི་གི་ཡང་མང་པོ་ཞིག་ལ་ཕན་ཐོགས་འདུག་ངས་ཅིག་བྱེད་ཐུབ་ན་བསམ་བྱས་དེ་འདྲའི་སྒང་འགྲོ་བྱས་ན་ཡང་ཏན་ཏན་ཅིག་ཡོད་ར། ད་བྱ་བ་ལམ་འགྲོ་ལ་མ་སོང་བ་ད་ཅིག་ཡ། ད་ག་རང་འགྲོ་ཡིན། ལགས་སོ། ཕུན་ཚོགས་ཡེ་ཤེས་ལགས། ལགས་འོ། ད་ད་ལྟའི་ཆ་ལ་སྤྱིར་བཏང་ད་ལྟ་འདི་ང་ཚོ་འདི་བྷ་རོ་ཌ་གཅིག་པོ་མ་རེད། ད་ལྟ་རྒྱ་གར་གཅིག་པོ་མ་རེད། འཛམ་གླིང་ཁྱོན་ཡོངས་ལ་འདུག་སེ་དཀའ་ངལ་ཆེ་དུས་ཙམ་པ་ལ་ད་ད་ལྟ་ང་ཚོ་གི་སློབ་ཕྲུག་གི་དཀའ་ངལ་སེལ་ཡ་ལ་སྤྱིར་བཏང་འདུག་སེ་དཀའ་ངལ་ཡོད་རེད། དེ་ནས་ལས་གཙོ་བོ་ད་ལྟ་ང་ཚོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རེད། དེ་ག་ནང་བཞིན་གྱི་བོད་གཞུང་རེད། དེ་ག་ནང་བཞིན་གྱི་ད་ང་ཚོ་གི་འཛམ་གླིང་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་གྱི་བོད་པ་འདི་ཚོ་ཡོད་དུས་ཙམ་པ་ལ་གཙོ་བོ་ང་ཚོ་གི་ད་ལྟའི་གི་གནས་སྟངས་བརྒྱུད་བྱས་ནས་ང་རང་གི་ད་ལྟ་འགན་ཅིག་སློབ་ཕྲུག་ནང་ལོགས་འགན་ཅིག་འཁྱེར་མཁན་ཅིག་ཡིན་པའི་ཆ་ནས་ག་རེ་ཚོར་བ་འདུག་ཞུས་པ་ཡིན་ན། ད་ད་ལྟའི་ཆ་ལ་ང་ཚོས་ཀྱི་གལ་སྲིད་དཀའ་ངལ་འདྲ་བོ་ཅིག་འཕྲད་པ་ཡིན་ན་དངོས་གནས་ཡ་གཞོན་ནུ་ཞུ་ས་འདུག་བསམ་ཡ་དང་གོང་ས་མཆོག་ཐུགས་རྗེ་བཀའ་དྲིན་རེད། དེ་ག་ནང་བཞིན་གྱི་བོད་གཞུང་རེད། དེ་ག་ནང་བཞིན་གྱི་ང་ཚོ་ཉེ་ཆར་ད་ལྟ་སློབ་ཕྲུག་ཚོ་ལ་དཀའ་ངལ་འཕྲད་དུས་ཙམ་པ་ཕྱི་རྒྱལ་ཡུལ་གྲུ་ཁག་ནས་འདུག་སེ་རོགས་པ་བྱེད་མཁན་གྱི་བོད་མི་མང་དག་བྱེད་དུས་ཙམ་པ་ལ་དངོས་གནས་ད་ད་ལྟའི་གི་གནས་སྟངས་ཛ་དྲག་པོ་དང་དཀའ་ངལ་འཕྲད་དུས་ཙམ་པ་ལ་ང་ཚོས་ཀྱི་བོད་མི་ནང་ཁུལ་ལ་རོགས་པ་བྱེད་ཡ་རེད། དེ་ག་ནང་བཞིན་གྱི་རྒྱ་གར་མི་སེར་རེད། སོ་སོའི་གི་གནས་ཡུལ་གྱི་དེ་ཚོ་ལ་ཡ་ནི་མི་མང་དང་དེ་ཚོ་ལ་རོགས་པ་བྱེད་ཡ་དང་ཨ་འདྲས་ཅིག་ཡིན་དུས་ཙམ་པ་བོད་མི་གི་ད་ང་ཚོ་དངོས་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་འོག་ལ་ད་དུས་སུ་འགྲོ་མཁན་གྱི་ད་བོད་མི་ལ་ཡ་དེ་དམིགས་བསལ་གྱི་མ་འདྲ་ཅིག་འདུག་ཨ་འདྲས་ཀྱི་བསམ་ཡས་ཀྱི་སེམས་ནས་ཡ་ནི་འདི་ཚོར་བ་ཅིག་བྱུང་སོང་ལགས་འོང་། ལགས་སོ། ཨ་ནི་དུས་ཚོད་རྐྱེན་པས་ཨ་ནི་དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་དེ་འདི་ནས་མཇུག་སྒྲིལ་ཞུ་རྒྱུ་ཡིན། རྣམ་པ་གཉིས་ང་ཚོའི་ལེ་ཚན་འདི་ནང་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ།